འཕགས་པ་ཁ་མའི་གྲལ་མཚམས་སུ། མི་ཟད་རྒྱས་པའི་བྱིན་འབྲས་ཚང་བ་ན། གཉིས་མེད་ར་ཁུར་ལྕི་བའི་རྩི་ཤིང་ཕོན། སྟག་ཤར་དབང་བོའི་ཚོགས་ཀྱིས་བསུས་ཏེ་བྱོན། ད་གི་ཚིག་གཅིག་གི་ངོ་བ་སྟོད་རི་ཐ་ཚོ་མདོག་པ་དཀར་རོ་ཡིན་ནི་གྱང་ཀ་ཚོ་30་ཐམ་པ་ཚང་ནས་དུ་མོ་ཟིག་ཅ་སྒྲིག་གི་ད་བ་ནི་ཟིག་ག་དེ་འཕྲོ་རྒྱུ་བ་སྔོན་རྒྱུ་བ་མེད་ནོ་ཅན་པོ་གང་ཟིག་རྒྱུ་སྐ་གི་རྒྱུ་བ་ཟིན་ནོ། ཤ་ཟོས་ན་རྒྱུ་སྐ་འོག་གི་ཟིན་ནོ་དེ་ཡོད་རེད། འོ་སོ་གི་བ་ར་རྒྱུ་སྐ་ཚང་སོང་རེད་ཐ་ཚོ། ད་ཆི་རེད་ཟེར་ན། རྩི་ཏོ་ཟིག་གི་ནས་ཀ་ཟིག་ཅི་རེད་ཁྱེར་འོང་ངས་ད། སོ་མོ་ང་འོག་གི་འཛུག་གི་ད་སོ་བར་སི་གོ་ཟིན་ནོ་ད་དེ་ཅི་ག་ད་རེད། དེའི་ཁེ་གང་དུ་བཏང་ན་མྱི་30་ནད་གི་བཟུང་ཐ་སྨན་པ་ལྔ་ལྕག་གིས་བླངས་ཐ། སྨན་ཁུག་གཅིག་ཁྲག་ཁུར་ཡིན། ཨེ་འཕེན་ལ་ལྟ་དགོས་ཐ་ཟེར་རི་ཐ་སོ། ད་མྱི་30་བཟུང་མཁན་ཡིན་རྒྱུ། སྟོང་སོ་30་ཐམ་པ་སོ་བྱ་གོ་ནི། སྨན་པ་ལྔ་ལྕག་གིས་བླངས་ཐ་ཟེར་རི། ད་སོ་བ་ར་ད་གི། རྒྱུ་སྐ་འདྲ་འདྲ་ཤ་ཚང་སོང་རི་ཐ་སོ་ད་ལག་པ་འཛུག་ངོ་བོ་གི། སྨན་ཁུག་གཅིག་ཁྲག་ཁུར་ཟེར་རི་ད་གི་རྩི་ཐུར་འདྲ་མ་ཟིག་ལག་བཟུང་། ད་ཨེ་འཕེན་ལ་ལྟ་དགོས་ཐ་ཟེར་རི། སོ་རེ་སི་ནོ་གི་དོན་བཤད་གོ། ཅི་ཁེ་ཟེར་རི་ཐ་སོ་སོ་བར་བྲོས་པ་ཟེར་ནོ་ད་ལྟ་རེད། དེའི་ཁྲོ་མོ་གང་རེད་ཟེར་ན་བྱིའུ་ཆུང་གཡང་དཀར་སྙིང་གི་ལང་ཚོ་ཅན། ན་རྒྱའི་ཤ་བོ་ར་ལས་ངེས་པར་བརྒྱུད། དགའ་བའི་དགུ་ཚིགས་ཕྱག་འོས་གྲོང་བའི་གདོང་། མངོན་སུམ་མཚོན་པ་ཙི་ནའི་ཡུལ་དུ་བསྐྲུན། ད་ཁོའི་སྙན་གི་འཇོག་ལུགས་ཀྱི་སྟེང་ནས་བཤད་ཀྱི་ན་ཆི་མོ་ཟིག་རེད་ཟེར་ན་ཡང་ཆུང་ཆུང་ངི་སྐྱེ་སྒོ་རེད་ཐ་སོ། ལུག་གི་སྙིང་འདྲ་འདྲ། གཡང་དཀར་ཟེར་ན་ལུག་རེད་མོ། ལུག་གི་སྙིང་འདྲ་འདྲའི་དུ་མོ་གི་སྙིང་རྗེ་གོ་ཟིག་ཡ་ར། ས་འོག་ནས་ཡར་འབུས་ནས་ཡོང་གི་ཟེར། ན་རྒྱ་རེད་ཐ་སོ་ཟེར་ན་ད་དར་ལ་བབ་རེད་ཐ་སོ། ཟེ་ཤ་བོ་གི་རི་དྭགས་ཤ་གི་མགོ་གི་ར་འདྲ་འདྲའི་ད་དུ་མོ་གི་གི་ཅིག་ཤོམ་ཅན་ཟིག་གི་ལོང་འཇོག་གི་ཟེར། དགའ་བའི་དགུ་ཚིགས་ཟེར་རི་ད་དགེ་ནི་བུ་ཚོང་གི་ཐ་སོ་ཆི་རེད་ཟེར་ན་ད་ཨ་ཁུ་ཟིག་ཕྱག་སོང་ནོ་གི་ད་གདོང་འདྲ་འདྲའི་ད་དུ་མོ་ཟིག་གི་ཚིག་ག་སྟོན་གི་ད་ཟེར། མངོན་སུམ་མཚོན་པ་ཟེར་དུ་ཁོ་ཆི་རེད་ཟེར་ན་ཙི་ནའི་ཡུལ་དུ་བསྐྲུན་ཟེར། ད་སྨན་རྩ་ཆེན་ཟིག་ཡིན་དོ་ནོ་སྐྱོན་གི། ཨ་ཡ་རྒྱ་ནག་ས་ར་བཙོང་ན་ད་གོང་བ་ཡོང་གི་ཟེར་ནས་ཁོ་ངོ་གི་དོན་དུ་མོ་ཟིག་རེད། ཁེ་གང་རེད་ཟེར་ན་དང་པོ་འབའ་འབའ་ལུག་གི་སྙིང་འདྲ་འདྲ། བར་དུ་ཤ་བ་དཀར་བའི་རྭ་འདྲ་འདྲ། ཐ་མར་བན་རྒན་ཞིག་གི་རོ་འདྲ་འདྲ། ཅི་ཁེ་ཟེར་རི་ཐ་སོ། ད་སྨན་རྩ་ཆེན་ཟིག་ཡོད་ནོ་སྐྱིམ་ཟེར་ནོ། རྒྱ་གི་ཏ་ཧོང་ཟེར་གོ་ནོ་དེ་རེད། སྐྱིམ་ཟེར་ནོ། ད་ས་ཐོག་སོ་འབྲོག་ས་ན་སྐྱེས་ནི་ཟིག་རེད། དེའི་ཁེ་བྲིས་ཟེར། དེ་དག་ཁོ་བོ་ཁྲོ་བ། ཁྱུང་དཀར་ར་ཡི་ན་གཞོན་ལས་འདས་པའི། ལང་ཚོ་དར་བབས་དཀྱིལ་འཁོར་ཐིག་ལེ་བཞིན། དགའ་བའི་དགུ་ཚིགས་ལུས་པོ་རུས་པའི་ཤུལ། ཐམས་ཅད་སྟོང་བའི་འཇའ་ལུས་གཉིས་སུ་མཉམ། ཡ། ཡང་འདི་ཐོག་ཆི་རེད་ཟེར་ན། མགོ་མ་མགོ་ད་གི་ཁྱུང་དཀར་མཛོ་གི་རྭ་ཅོ་གི་དབྱིབས་འདྲ་འདྲའི་དུ་མོ་ཟིག་ག་བཤད་གོ། ལང་ཚོ་དར་བབས་དཀྱིལ་འཁོར་ཐིག་ལེ་བཞིན། ལང་ཚོ་དར་ལ་བབས་བཏང་རེད་ཐ་སོ་ད་ཆི་རེད་ཟེར་ན། དཀྱིལ་འཁོར་གི་ཐིག་བཏབ་བཏང་ཁ་ན་འདྲའི། ད་གོ་སྐོར་ཟེར་ན་སྐོར་ཅིག་སེ་ཡོང་ནི། དགའ་བའི་དགུ་ཚིགས་ལུས་པོ་རུས་པའི་ཤུལ་ཟེར་རེད། ཡ་དེ་ནས་ད་ཡིན་གི་རྒས་ནས་བུད་སོང་ཡོད་ཐ་སོ་ད་ཕུང་བོ་ཐོག་གི་བཅུད་ཐམས་ཅད་པོ་ཉམས་མེད་ད་ཤ་རི་ཀ་ཅི་ཡི་དུ་མོ་ཟིག་ལོང་འཇོག་གི་ཟེར། ཐམས་ཅད་སྟོང་བའི་འཇའ་ལུས་གཉིས་སུ། ཐ་མ་ཚ་ར་ད་གི་མི་རིགས་ས་གི་ནག་མེད་ཚེ་འུ་ཅོ་ནི་དུ་མོ་ཟིག་རེད་ཟེར། ཡ་དེའི་ཁེ་གང་རེད་ཟེར་ན་དང་པོ་མཛོ་བཞི་གི་རྭ་འདྲ་འདྲ། བར་དུ་དཀྱིལ་འཁོར་གི་ཐིག་འདྲ་འདྲ། ཐ་མར་རྐུན་མ་མཛོ་སའི་ཤུལ་འདྲ་འདྲ། ཅི་ཁེ་ཟེར་ན། ནམ་མཁའི་ཟླ་བ་རེད་ཟེར་ན། ཡ། ད་ཚེས་གཉིས་ཚེས་གསུམ་གི་ཐ་སོ། ཟླ་བ་ཚེས་རིས་བཏང་རིས་ཐ་སོ། མཛོ་བཞི་གི་རྭ་འདྲ་འདྲ་ཟེར། དེ་ནས་15་ལོན་སོང་རིས་ཐ་སོ་དཀྱིལ་འཁོར་གི་ཐིག་འདྲ་འདྲའི་ད་སྐོར་ཅིག་སེ་ཡོད་གི་ཟེར། ཐ་མར་ཟེར་རེད་ད་28་9་ལོན་རིས་ཐ་སོ། ད་ནག་ཧབ་སེ་སོང་ངས་ད་རྐུན་མ་མཛོ་སའི་ཤུལ་འདྲ་འདྲ་ཟིག་གི་ལོག་ཡོད། གང་རེད་ཟེར་ན་ནམ་མཁའི་ཟླ་བ་རེད། དེའི་འཕྲོ་མོ་དོ་ཁོང་། མངོན་སྤྱོད་དྲག་པོའི་ཧོམ་ཁུང་ལས་སྐྱེས་པའི། ཟླ་བྲལ་སྦྱིན་པ་དྲང་བོར་བརྐྱང་བ་ལ། འཛིན་བྱེད་ཟུང་དུ་ལྡང་བའི་རྩེ་མོ་ན། རྐང་འཐུང་སེན་མོའི་མཛེས་པ་ལྷང་ངེར་བཀྲ། དེ་ཆི་མོ་ཟིག་རེད་ཟེར་ན་མངོན་སྤྱོད་དྲག་པོའི་ཧོམ་ཁུང་ཟེར་རེད་གྲུ་གསུམ་ཟིག་གི་མྱིང་ཟིག་ཚིག་བོ་ད་གི་གྲུ་གསུམ་ཟིག་རེད་ཟེར་གོ། དེ་འཕྲོ། ཟླ་བྲལ་སྦྱིན་པ་དྲང་བོར་བརྐྱང་བ་ལས་ཟེར་རེད། རྐང་བ་གི་སོང་ན་རྐང་བ་གཅིག་རེད་ཟེར་ནི་རེད། འཛིན་བྱེད་ཟུང་དུ་ལྡང་བའི་རྩེ་མོ་ན་ཟེར་རེད། འཛིན་བྱེད་པོ་ད་གི་གཉིད་གི་ལོག་བསྡད་རེད། དེ་མོ་ཟིག་གི་སྟེང་ནས་ཉན་གི་ཉམས་སྟོན་ནས་ནི། ཁིར་གི་དབང་དུ་བཏང་ན། རྐང་གཅིག་ལག་གཉིས་ཤིང་གི་སྡེར་མོ་ཅན་ཆི་ཁེ་ཟེར་ནི། གང་རེད་ཟེར་ན་རྟ་གི་སྒྱོགས་རེད་ཟེར་ནི་རེད་ད། རྟ་གི་ལག་སྒྱོགས་གི་ཚིག་བོ་དེ་གྲུ་གསུམ་ཟིག་ཡིན་ནི་རེད། དེ་འཕྲོ་འཛིན་བྱེད་སོང་བའི། ཨ་ཡ། ལག་པ་གཉིས་ཡོད་བཏང་ནི་རེད་ད། རྐང་བ་གཅིག་ཡིན་བཏང་ནི་རེད། དེའི་ཚིག་ག་ཟིག་རེད་ཟེར་ནི། གཅིག་སྒྲོག་རེད་ཟེར་ནོ་དེ་ལྟར། ཡ། དེ་ཡན་ཆད་གི་ད་གི་གབ་ཚིག་ཟིག་ག་ཨ་ཁུ་བློ་གྲོས་ཚང་གི་རྩོམ་གི་སྟེང་གི་ད་གི་ཁེད་དུ་གབ་ཚིག་གི་རྒྱན་གི་ཅི་ག་ཡིན་ནི་ད་དེའི་མཚམས་ནས་ཚར་ནོ་ཡི་ཐང་ཟིག་གོང་མའི་འདི་ལྟ་བུ་ནི་ཟེར། ཡ། ད་གོང་ནས་ད་གི་བཤད་ནོ། ལྡེའུ་ཟེར་ན་འདྲ་གི། ཁེད་ཟེར་ན་འདྲ་གི། འདི་ཟེར་རྒྱུ་རེད། གནའ་དུས་བོད་རྒྱལ་སྲོང་བཙན་སྒམ་པོ་ཡན་ཆོད་དུ་བོད་ལ་ཡི་གེ་མེད་པའི་རིང་ལ་ཟེར། ཡ། རྒྱལ་པོ་སྲོང་བཙན་སྒམ་པོ་གི་རིང་ང་ད་ཆོས་བློན་ཐོན་མི་སམ་བྷོ་ཊ་གིས་ད་གསར་དུ་ཡི་གེ་བཟོས་ནོ་ཡིན་ནི་རེད། དེ་བྱུང་གི་དེའི་སྟབས་ཀྱིས་དེ་ཡན་ཆད་ལ་བོད་ལ་ཡི་གེ་ཡོད་ནི་མ་རེད། དེ་ལ་སོགས་རྒྱལ་སྲིད་ཆི་གིས་བསྐྱངས་ནི་རེད་ཟེར་ན། ད་བོན་སྒྲུང་ལྡེའུ་གསུམ་གྱིས་བསྐྱངས། ལོ་རྒྱུས་ཀྱི་ནང་ན་འདི་གི་ཡོད། ཨོ་ཡ། རྒྱལ་སྲིད་སྐྱོང་རྒྱུ་ད་གི་ཡི་གེ་དར་བཏང་ཟིག་ཡིན་ཕྱིན། ད་གི་ཡི་གེའི་སྟེང་གི་ད་རྒྱལ་སྲིད་སྐྱོང་རྒྱུ་གི་ཐབས་གསར་བ་བཀོད་ན་ཆོག་ནི་རེད་དྲ། འདི་ད་སོ་ཡི་གེ་མེད་ནོ་སྟབས་ཀྱིས་ད་བོན་པོ་སྒྲུང་ལྡེའུ་ཟེར་ནོ་འདི་གསུམ་པོ་གིས་བསྐྱངས་ཡོང་ནི་ཟིག་ཡིན། ད་ལྡེའུ་ཟེར་ན་ད་སོ་མ་ཐག་པ་ཁེད་དུ་ཁོ་དེར། ཞེས་པའི་ནང་ཚན་གྱི་ལྡེའུ་ནི་ཁེད་ཀྱི་བརྡ་རྙིང་ཡིན། ད་ལྡེའུ་ཟེར་ནོ་ད་གི་ཁེད་ཀྱི་བརྡ་རྙིང་རེད། དེས་ན་ལྡེའུའི་ངག་ཚིག་བརྗོད་གཞིར་བྱས་པའི་སྙན་ངག་གི་གབ་ཚིག་འདི་འདྲ་བ་ནི། ཡ། དེ་དང་ད་སྐབས་འདི་ད་གི་དགོས་རྒྱུ་གབ་ཚིག་གི་རྒྱན་གྱི་ཐ་སོ་དགོས་གོ་ནི་རེད་དྲ། དེ་ངོ་མ་ཅན་གྱི་ད་གི་ལྡེའུ་གི་ངག་ཁེད་བཤད་ལས་བསྡད་ལས་དེ་སྙན་ངག་རྒྱུ་རེད། དཔེ་བརྗོད་བཞག་བཏང་ནོ་འདི་འདྲ་འགྲོ་ཟེར་རྒྱུ་རེད། སློབ་དཔོན་དཎྜིའི་ཐུགས་ལ་ཡང་དགོངས་ཐབས་མེད་པས། དེ་ངོ་མ་ཅན་པོ་བཤད་ནི་ཡིན། སློབ་དཔོན་དཎྜི་གི་སྙན་ངག་ལ་མཁས་ནོ་ད་བཤད་གི་ཅི་ཅི་ར། ད་འུ་ཟོ་བོད་གི་ད་གི་ཁེད་བརྩི་གོ་ནོ་འདི། འོ་ན། སློབ་དཔོན་དཎྜི་གི་ར་ཐུགས་བ་གི་ཤར་ཐབས་མེད་ནི་ཟིག་རེད། དེ་ཟེར་ནི་རེད། མེད་པས་བོད་རང་གི་རིག་རྩལ་ལས་ཐོན་པའི་སྙན་ངག་གི་རྣམ་འགྱུར་གསར་བ་ཞིག་ཡིན་པ་ཀུན་གྱིས་མཁྱེན་པར་མཛོད་ཅིག་དེ་ན་ད་གི་བོད་རང་གི་འོ་ན་ད་གི་རིག་རྩལ་ལས་ཐོན་པའི་གབ་ཚིག་གི་རྒྱན་ད་སྙན་ངག་གི་རྣམ་འགྱུར་འདི་མོ་གསར་བ་ཟིག་གསར་དུ་སྤེལ་བཏང་ནོ་འདི་ཚང་མའི་སེམས་ཐོག་ཅིག་འབབ་གི་བཞུགས་དེ་ཟེར་ནི། འདིར་མགོན་པོས་ཙམ་ཞིག་བཀོད་པ་འདི་དག་གིས། ད་ངས་འདི་ནས་མགོན་པོས་ཙམ་ཟིག་ཁོ་འགྱོ་ལུགས་འདི་མོ་ཟིག་རེད་ཟེར་ནས། ད་མགོ་མ་ཡིན་ནི་ད་གི་གབ་ཚིག་གི་རྒྱན་བཤད་གོ་དང་། གབ་ཚིག་གི་རྒྱན་འདི་ནོ་དོན་ཆི་རེད་ཟེར་ན། གཅིག་གཅིག་སྦ་གསང་བྱས་ནས་གཞན་ཚོ་གི་མངོན་སུམ་དུ་མི་བཤད་ལ། ཚིག་ག་གབ་ཡིན་ནས་བཤད་རྒྱུ་གི་དེ་ཡིན་ཟེར་བཤད་དང་། དེ་འཕྲོ་དེ་ལས་ཡོང་ན་ད་ད་གི་ཁེད་དེ་ནང་དུ་ལྡེའུ་གི་ངག་འདི་སྙན་ངག་བསྒྱུར་ན་འགྲིག་ག་ཟེར་ནོ་དེའི་སྟེང་གི། ད་མགོན་པོས་ཙམ་ཟིག་བཀོད་ནས། འདི་དག་གིས་ཕྱིས་འབྱུང་རྣམ་དཔྱོད་དང་ལྡན་པའི་བློ་གསལ་དོན་གཉེར་ཅན་ལ། རིག་པའི་གཏེར་ཁ་གསར་དུ་འབྱེད་པའི་རྐྱེན་དུ་ཡང་འགྱུར་ངེས་པ་ཡིན་སྙམ་མོ། ཡ། དེ་ད་ངས་འདི་ནས་བརྡ་མཚོན་ཙམ་ཟིག་བཤད་ནོ་འདི་ལ་བརྟེན་ནས། ད་འཕྲོ་ནས་ཡོད་གི་ཞོན་རྒྱུ་གི་རྣམ་དཔྱོད་དང་ལྡན་པ་ཚོ་རུ་ག་ཚོ། རིག་པའི་གཏེར་ཁ་ཟིག་སོ་མ་ཟིག་ཁ་ཤས་དང་ཁ་ན་འདྲི། དེ་མོ་ཟིག་གི་རྐྱེན་གྱི་འགྱོ་རྒྱུ་ར་ཁྲིག་ཁྲིག་ཡོད་ཀྱི་མ་རེད་ལ་ཟེར་ནོ། ཡིན་སྙམ་མོ་ཟེར་ནོ་ནང་ན། དེ་བཤད་གོ། དེས་ནི་གབ་ཚིག་གི་རྒྱན་སྤྱི་དོན་གྱི་ཚུལ་དུ་གོ་སླ་བའི་མདོ་ཙམ་བྲིས་ཟིན་ཏོ། ད་འདི་ཡན་ཆད་ཀྱི་ཆི་རེད་ཟེར་ན། ཨོ་ཡ། སྒྲ་རྒྱན། དེ་ནས་གབ་ཚིག་གི་རྒྱན། དེ་ནས་སྐྱོན་སེལ་བ། དེ་ནས་ས་བཅད་གསུམ་བྱས་ནོ་ནང་གི་ད་གཉིས་པ་གབ་ཚིག་གི་རྒྱན། མདོར་བསྡུས་ཙམ་ཟིག་བཤད་ལས་ཚར་སོང་ཟེར། ན་དེའི་བར་སྐབས་ཚིགས་བཅད་ཟིག་ཡོང་རྒྱུ་རེད། སྨྲས་པ། མ་ཞུའི་དྲི་བྲལ་ངག་གི་གཟུགས་བརྙན་སྣོད། མ་བགོས་དུམ་བུ་བརྩེ་མའི་ཟབ་དོན་གང་། མ་སྤྲོས་བློ་གྲོས་སྙིམ་ཐུལ་ཁྱོན་གང་བ། མ་འགྱངས་ཡུན་ཐུང་ཞིག་ལ་རྫོགས་པར་བཀོད། ད་རྐང་བ་བཞི་བོ་མགོ་ན་མ་རེ་མ་རེ་བཞག་ནོ་དེ་སྒྲ་རྒྱན་བསྒྲིགས་ནོ་ཡིན། ཡ། དོན་མི་ཤེས་རྒྱུ་མེད་གི། ད་མ་ཞུའི་དྲི་བྲལ་ངག་གི་གཟུགས་བརྙན་སྣོད་ཟེར། ཡ། ངག་གི་གཟུགས་བརྙན་གང་རེད་ཟེར་ན། ད་ཡིག་ཐོག་ཧ་བའི་བྲིས་བཏང་ནོ་གི་ངག་གི་གཟུགས་བརྙན་ཡིན། མ་བགོས་དུམ་བུ་བརྩེ་མའི་ཟབ་དོན་གང་ཟེར། སྙན་ངག་ལ་ལེའུ་གསུམ་ཡོད་ནོ་དེ་བཤད་གོ་ནི་ཡིན། རྩེ་མོ་ཟེར་ནོ་གི་ གསུམ་གྱི་མངོན་བརྗོད་ཡིན་ནི། དེའི་རྐྱེན་གྱིས་ལེའུ་གསུམ་ནང་དུ་བཞག་མ་སྤྲོས་བློ་གྲོས་ཉིན་མཚན་ཁྱོན་གང་བ་ཟེར། ད་སྤྲོས་པ་ཡིན་ནི་ཀྱང་ཞག་གཅིག་གི་རྒྱས་པ་བཟོ་ཡིན་ནི་དེ་གི་བཤད་པ་ནི་མ་ཧྲ་ར། ཙི་ཙི་བོ་ད་གི་ཉིན་པ་གང་ཟིག་རེད། ལག་མཐིལ་གང་ཙམ་ཟིག་སྙན་ངག་གི་འགྱོ་ལུགས་ཟིག་ཅིག་བཤད་པ་ནང་དུ། མ་འགྱངས་ཡུན་ཐུང་ཞིག་ལ་རྫོགས་པར་བཀོད་ཟེར་ནས་འབྲི་རིས་ཐ་སོ་ར་དེ་རེད། ད་ཟླ་བ་གི་ཁ་ཟླ་བ་ར་ལོ་གི་ཁ་ལོ་ཟིག་འགོར་ནི་ཟིག་མིན་ཟེར་ནོ། ད་ཉི་མ་ཆ་རེ་གི་ནང་གི་བྲིས་ཚར་སོང་ནི་ཟིག་ཡིན་ཟེར་ནོ། ད་དེ་བཤད་ནི་ཡིན། དེའི་ནང་ནས་སྒྲ་རྒྱན་དང་གབ་ཚིག་བསྲེས་པའི་ཚིགས་བཅད་ཟེར། ད་ནང་ལ་སྒྲ་རྒྱན་ཡོད་ནོ་གི་མ་ཟིག་བཞག་ནོ་དེ་སྒྲ་རྒྱན་གི་དོད་རེད། གབ་ཚིག་བསྲེས་པའི་ཚིགས་བཅད་ཟེར། གབ་ཚིག་ཟེར་ནོ་ད་གི་ཡིན་པ་ནི་སྙན་ངག་ལེའུ་གསུམ་གི་བརྗོད་བྱ་གི་སྤྱི་དོན་གི་སྒོ་གི་ཉུང་ཉུང་གི་བྲིས་བཏང་ཟེར་ནོ་དེ་གབ་བས་བཞག་ག་ཟེར། དེ་གསལ་བོ་ཡིན་མེད་ག་ཟེར། ཡ་ར་བརྟག་ཞིང་དཔྱད་པ་ཡིན་ནི་བལྟས་ན་ད་དེ་ཅི་ག་ཡོད་ནོ་དེ་གབ་ཚིག་ཡིན་བཞག་ནི། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་བཅད་དོ། ཡ་དེ་ཚར་སོང་ན་དེའི་འཕྲོ་ད་གསུམ་པ་སྐྱོན་སེལ་བ་རེད། ད་གོང་ནས་ས་བཅད་ཅན་པའི་ལྷ་སོ། སྒྲ་རྒྱན། གབ་ཚིག་གི་རྒྱན། སྐྱོན་སེལ་བ་ཟེར་ནོ། སྐྱོན་སེལ་བ་ཟེར་ནོ་འདི་སྙན་ངག་མེ་ལོང་ནང་ན་མགོ་རྔ་ཆ་རེའི་ནང་ན་ཡོད་ནི་ཟིག་ཡིན། སྐྱོན་སེལ་བ་འདི་ཧ་ཅང་གལ་ཆེ་ནི་ཡིན་ནི། སྙན་ངག་གི་སྐབས་སྐྱོན་གང་དང་གང་ཡིན་ནོ་དེ་ངོས་མ་ཟིན་དུས་ད་སོ། མཉམ་བཞག་མ་བཞག་བར་ནས་སྐྱོན་དེ་ཤོར་སོང་དུས་ད་སོ་སྙན་ངག་སྐྱོན་ཞུགས་སོང་ནི་ཡིན། དེ་སྐྱོན་གྱི་སྐྱོན་དེ་ཤེས་དགོས་དང་། སྤྱིར་སྙན་ངག་གི་ཚིག་སྦྱོར་ཕུན་སུམ་ཚོགས་པ་འབྱུང་བ་ལ་དེའི་ལྡོག་ཕྱོགས་ཀྱི་སྐྱོན་ལེགས་པར་ངོས་ཟིན་པ་གལ་ཆེ། སྙན་ངག་གི་རྩོམ་ཨ་ཟི་ཟིག་ཡོང་དགོས་བཏང་ན་དེའི་ལྡོག་ཕྱོགས་ཚ་གི་དེ་མི་འཕྲོད་ཚོ་གི་ཕྱོགས་ཀྱི་སྐྱོན་ཆི་མོ་ཟིག་རེད་དེ་ངོས་ཟིན་དགོས་ནི་ཡིན། དེའི་ཕྱིར་མེ་ལོང་རང་དུ་ཡང་སྐབས་སྔ་ཕྱིར་སྐྱོན་དང་བཅས་པའི་དཔེར་བརྗོད་དང་ཟེར། དེ་བྱུང་གི་ད་སྙན་ངག་མེ་ལོང་གི་རང་གཞུང་རང་ན་ར་སྔ་གཞུག་ན་སྐྱོན་ཅན་པོ་གི་དཔེར་བརྗོད་འདི་མོ་ཡིན་ཟེར། སྐྱོན་ཅན་གི་དཔེར་བརྗོད་ར་བཞག་ནི་ཡིན། སྐྱོན་འདི་མི་བགྲང་བའི་དམིགས་བསལ་གྱིས། ཡང་དེའི་ནང་ན་བལྟས་ན་སྐྱོན་གི་ལོག་ལ་ཁ་ཚིག་ཡིན་ན་ར་ཡང་དམིགས་བསལ་གི་ཡང་ཕ་མེད་ནི་དེ་མོ་བཀོད་དྲ་སྙན་ངག་མེ་ལོང་ནང་ན་དཔེར་བརྗོད་བཞག་ནི་ཡིན། དཔེར་བརྗོད་ཀྱིས་གསལ་བར་བཀོད་ཅིང་ཟེར། སྙན་ངག་མེ་ལོང་ན་དེ་ལྟར་དུ་བཀོད་གི་དེ་ཡོད་པ་བཞིན་དུ་དེ་སྙན་ངག་གི་འགྲེལ་བ་རིགས་ག་ན་ར་ཇེ་གསལ་བཏང་ཡིན་དེ་ཡོད་ནི། སྐབས་འདིར་ཡང་རིགས་བསྡུས་ཀྱི་སྒོ་ནས་སྐྱོན་བཅུ་དང་། ད་སྐབས་འདི་ནས་ན་ཆི་རེད་ཟེར་ན། རིགས་བསྡུས་ཟེར་ན་ད་སྤྱི་ཁྱབ་ཀྱི་འདུས་ནོ་དབང་དུ་བཏང་ནས་སྐྱོན་བཅུ་ཐམ་པ་བརྩིས་ཡོད་ནི་རེད། སྙན་ངག་མེ་ལོང་ནང་ན་དེ་བརྩིས་ཡོད་ནི་སྐྱོན་བཅུ་ཐམ་པ། ཡོད་དང་ནི་དོ་བོ་སྐྱོན་དེ་སེལ་ཚུལ་གྱིས་ཟེར་ཏེ། སྐྱོན་དེ་ངོས་བཟུང་དང་སྐྱོན་དེ་ཆི་གི་སེལ་གོ་གི་ཟེར་ནོ་དེ་གི་ནི་ཡོད་ནི་ཡིན། ཞིབ་པར་བསྟན་ནའང་ཟེར། ཡ། སྙན་ངག་མེ་ལོང་ནང་ན་དེ་ལྟར་དུ་རྒྱས་པ་ཡོད་གི་ར། འདིར་མདོ་ཙམ་སྨོས་ན་ཟེར། ད་འདི་ནི་མྱིང་ཙམ་ཟིག་ར། བཅུ་ཐམ་པ་བོ་དེ་མྱིང་ཙམ་ཟིག་ར། བཅུ་ཐམ་པ་བོ་དེ་ད་གི་ངོ་བོ་རེ་རེ་མདོར་བསྡུས་རེ་ཅིག་བཤད་ན་དེ་ཟེར་ནི། ད་ཨང་གི་རྒྱལ་པོ་ནོ་ལྟར་དུ་བཅུ་ཐམ་པ་བོ་ཡོད་ཀྱི་ཡིན་ནི། གང་རེད་ཟེར་ན། ཞེས་པ་སེར་བུ་བཅུ་པའི་ངག་ལྟ་བུའི་འབྲེལ་མེད་དང་གཞན་དང་ཟེར། དེ་དཔེ་ལེན་སོ་གང་རེད་ཟེར་ན་ཞ་ཡི་བཟོ། སོ་ཆུང་ཆུང་། སོ་མ་ཞིག་ཡོང་བའི་ཐ་སོ་སོ་ཅབ་ཅིག་ལོང་ཡོད་མེད་ཀྱི་མཚམས་དེ་མོ་ཡིན་ཕྱིན་དེའི་བཤད་ནོ་སྐད་ཆ་དེ་ཡོང་གི་ཉན་གཏོང་རྒྱུ་ཡོད་ནི་མ་རེད། མགོ་ཡོད་ན་རྔ་མ་མེད་ནི། རྔ་མ་ཡོད་ན་མགོ་ཡོད་ནི་མ་རེད། དེ་ཁྱོད་ཀྱི་སེར་བུ་བཅུ་པའི་ངག་ཟེར་ནོ་ཞ་ཡི་གི་སྐད་ཆ་དེ་གོ་གི་ནི། སེར་བུ་ཟེར་ནོ་ཡིན་རྒྱུ་སོ་ཟེར་ནོ་གི་ཆུང་ཆུང་དུ་བཏང་ན་སེ་ཨུ་ཟེར་ནོ་དེ་ལོང་རྒྱུ་ནི་ཡིན། ཨོ་ཡ། རྟ་དང་རྟེའུ། རྔ་མོང་དང་རྔེའུ། རྔ་དང་རྔེའུ། ད་དེ་མོ་དག་ཡིག་བཟོ་ཤེས་ནི་ཟིག་ཡིན་ཕྱིན་དུ་ཤེས་གི་མོ། སེ་ཨུ་ཟེར་ནོ་གན་ཡིན་རྒྱུ་སོ་ཆུང་ཆུང་གི་མྱིང་ང་སེ་ཨུ་དེ་ཟེར་ནི། ཡ། དེ་ཞིག་རེད། ངའི་མ་མོ་ཞིམ་ཡིན་ཟེར་བ་ལྟ་བུའི་རང་ཚིག་སྔ་ཕྱི་འགལ་བ་ཟེར། ཡ། དེ་ནང་ཞིག་གོང་ནས་ར་སོང་ནོ་དེ་རེད། ངའི་མ་མོ་ཞིམ་ཡིན་ཟེར་རེད། དེའི་ཡན་གི་སྐད་ཆ་ཐོ་མི་ཐུག་ཟིག་གང་ན་ཡོད་གི། ང་ཁྱོའི་མ་མོ་ཞིམ་ཡིན་ན་མོ་ཞིམ་ལ་བུ་མི་ཤེས་གི་མོ། ཁྱོད་གང་ནས་ཤེས་ནི། ཞེ་ན་དེ་ཟིག་བཏང་དུས་ད་བཤད་ཀྱི་ཡོད་ནི་མ། དགོས་པ་བཞིན་ཅི་ཡང་མེད་པར་ཨ་ལོང་ཡང་ལོང་གི་ཚུལ་དུ་ལྡབ་བཤད་མང་བ་དང་། དགོས་པ་ཡོད་ནི་ཟིག་ཡིན་ཕྱིན་འུར་ཙོག་གཅིག་རེ་གཉིས་རེ་བཤད་དགོས་ན་ཐང་མོ། དགོས་པ་གཅིག་གཅིག་ར་མེད་ལ་དེ་ལས་ད་ཨ་ལ་འུར་ཙོག་གི་བཤད་ནོ་ད་ཨ་ལོང་ཡང་ལོང་གི་ལོག་སོང་ནི། དེའི་འཕྲོ་ཡིད་གཉིས་ཀྱི་དྲ་བ་གཅོད་མི་ཐུབ་པའི་ཁར་ད་དུང་དོགས་པ་དང་ཐེ་ཚོམ་སྐྱེད་པའི་ངག་ཚིག་ཡ་གཅིག་གིས་བཤད་མཁས་པོ་ཟིག་གིས་བཤད་ལས་ཡོང་ན། ཡིན་རྒྱུ་ད་གི་སེམས་ན་དོགས་པ་འདྲ་ཡོད་ན་ཐེ་ཚོམ། ཡིད་གཉིས་ཟེར་ན་ཐེ་ཚོམ་གི་མྱིང་རེད། དེའི་དྲ་བ་སྡོམ་གི་བ་ཐག་ན་འགྲོ་དེ་དྲ་བ་དེ་གཅོད་གོ་ནས་ན་དེ་གཅོད་མི་ཐུབ་ནོ་ཧར་ཞོག་དོ་གི་བཤད་སྟངས་རེ་ད་སོ་རང་ག་དོགས་པ་ཡོད་ནོ་དེ་དུས་ར་དོགས་པ་ཇེ་མང་ཇེ་མང་བ་སོང་ནས་དེ་མོ་ཟིག་ཡིན་དུས་ད་སོ་ཡང་སྐྱོན་གི་ལོག་སོང་ནས། ཚིག་གི་སྔ་ཕྱིའི་གོ་རིམ་མ་མཐུན་པར་འཆོལ་བ་དང་ཟེར། ཡ་ཡང་ཚིག་གི་མགོ་རྔ་སྒྲིག་མ་ཐུབ་ག་མགོ་རྔ་འཆུག་སོང་ནོ་དེ་བཤད། མིང་བརྡ་རྣམས་དག་ཡིག་ཁུངས་མ་དང་མ་མཐུན་པ་ལྟ་བུའི་སྒྲ་དམན་པ་དང་ཟེར། ཡ་རྩོམ་ཟིག་བཞག་རྒྱུ་ཡིན་ཕྱིན་དེའི་མིང་དང་བརྡ་ཐ་སྙད་ཚིག་གང་ཡིན་ན་ར། ཁུངས་དང་ལྡན་པའི་དག་ཡིག་ཟིག་གཏུག་དགོས་ནི་ཡིན། རང་ཚོད་ཚོད་མེད་ལ་རང་གི་ཅིག་ཡིན་ཁ་བོ་བྲིས་བཏང་རེ་ད་སོ་དག་ཡིག་ག་འགའ་སོང་རེ་ཅིག་ག་ར་ཡང་མ་རིག་ནས་དེ་བྱུང་དེ་སྒྲ་དམན་པ་ཟིག་ད་སྒྲ་གི་ནང་གི་སོང་ན་སྒྲ་ཨ་ཁ་མ་ཟིག་གི་ལོག་སོང་ནི་ཡིན། ཚིག་རིང་ལྟ་བུའི་སྡེབ་སྦྱོར་གྱི་ངལ་གསོ་གདོད་མཚམས་ཉམས་པ་ཟིག་ཡ། ཚིག་སྙན་གི་རྩོམ་ཟིག་མང་མི་དགོས་གི། ཚིག་བཞི་བ་ཙམ་ཟིག་གི་དབང་དུ་བཏང་ན་ར་བར་ནས་ད་གི་གདོད་མཚམས་ཟེར་ནོ་དེ་གཅོད་མཚམས་ཟིག་དགོས་ནི། དེ་མེད་དུས་ཚང་མ་ཆབས་ཅིག་མི་ལུག་ག་ད་གི་ཧྲེ་བཏང་རེ་ད་སོ་གི་ཉན་ན་ཉན་སྤྲོ་བོ་མིན་ནི། དཔེ་ལེན་རྒྱུ་ན། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་གི་གྲུབ་མཐའ་རིན་ཆེན་ཕྲེང་བ་གི་མགོ་གི་མཆོད་བརྗོད་ན་འགྲོ་འདི་ང་ཅིག་འདོན་འདྲ་ཤེས་གི་མོ། རྨད་བྱུང་ཚོགས་གཉིས་གངས་ཀྱི་རི་བོ་སྙིང་རྗེའི་དྲོད་ཀྱིས་བཞུ་བའི་རྒྱུན། དེ་ན་རི་བོ་དེ་ནོ་མཚམས་ནས་ད་གི་གདོད་མཚམས་ཟིག་ཡོད་ནི། དེ་མ་ཡིན་རེ་གཅིག་བ་གི་གངས་ཀྱི་རི་བོ་སྙིང་རྗེའི་དྲོད་ཀྱིས་བཞུ་བའི་རྒྱུན་ཟེར་བཏང་ད་སོ་གོ་རྒྱུ་དེ་ཅེར་ཁ་ཅིག་བུ་ཆུང་ཉན་ན་སྙན་པོ་མིན། དེ་བཞིན་དུ་ཚིག་རྐང་གཉིས་པ། ལྷུན་གྲུབ་ཆོས་སྐུའི་འཛུམ་ར་ཡོངས་འཁྱིལ། གྲུབ་མཐའ་རྣམ་བཞིའི་ཆུ་ཀླུང་འཇིལ། རྐང་བ་གསུམ་པ་དབང་དུ་བཏང་ན། འཕྲིན་ལས་རླབས་ཕྲེང་གནམ་དུ་སྐྱོང་བའི། མུ་སྟེགས་བྱེ་བ་སྐྲག་བྱེད་པ། རྐང་བ་བཞི་བ་དབང་དུ་བཏང་ན། རྒྱལ་སྲས་གདེངས་ཅན་བྱེ་བའི་འཇུག་ངོགས། ཐོག་མ་བྲིས་མཚོ་ཆེན་བཞད། དེ་ཟེར་ད་སོ་ཚིག་རྐང་དང་པོ་གི་རི་བོ་ཟེར་ནོ་མཚམས་ན་གདོད་མཚམས་ཡོད་ནི། ཚིག་རྐང་གཉིས་པ་གི་ཡོངས་འཁྱིལ་ཟེར་ནོ་མཚམས་ན་གདོད་མཚམས་ཡོད་ནི། གསུམ་པ་གི་གནམ་དུ་སྐྱོང་བའི་ཟེར་ནོ་མཚམས་ན་ཡོད་ནི། བཞི་བ་གི་བྱེ་བའི་འཇུག་ངོགས་ཟེར་ནོ་མཚམས་ན་ཡོད་ནི། དེ་དང་དེ་མོ་གོ་གི་ད་གདོད་མཚམས་ཟེར་ནོ་དེ་ཤེས་དགོས་ནི། ཧོ་ཡ། རྒྱ་གར་གི་སྡེབ་སྦྱོར་དབང་དུ་བཏང་ན་སྡེབ་སྦྱོར་རིང་བ་ཅན་པོ་རིགས་ག་འདི་ཡོད་པ་གཞིར་བཞག་རེད། དེ་ཡོད་ལི་མི་ཚད་དོ་སྡེབ་སྦྱོར་གི་རྟགས་དེ་རྟགས་ཟིག་ར་རྒྱག་རྒྱུ་ཡོད་ནི། སྐོར་ཐིག་རེ་ཧིན་དགོས་ནི་ཡིན། ཡ་དེ་ཙི་བཤད་གོ་ནི་ཡིན། དེའི་འཕྲོ་མོ། ཚིགས་བཅད་ལྟ་བུར་རྐང་བ་རིང་ཐུང་ཤོར་བའམ། རྐང་བ་རེ་ཡང་ཚེག་བར་རིང་ཐུང་མ་སྙོམས་པ་ལྟ་བུའི་སྡེབ་སྦྱོར་ཉམས་པ་ཟེར། དེ་སྡེབ་སྦྱོར་ཉམས་པ་གི་དོན་ག་འདྲ། རྩོམ་ཟིག་སྦྱངས་ནི་ཕྱིན་ཚིགས་བཅད་གཅིག་འདྲ་མ་ཟིག་ཤོ་ལོ་ཀ་གཅིག་བྱས་ར་རྐང་བ་རིང་ཐུང་ཤོར་སོང་རིགས་ཡང་སྐྱོན་ཟིག་ཡིན་ནི། ཚེག་བར་རིང་ཐུང་མ་སྙོམས་རིགས་ད་སོ་ཡང་སྐྱོན་ཟིག་ཡིན་ནི། དེ་སྡེབ་སྦྱོར་ཉམས་པ་ཟེར། དེ་འཕྲོ་སྒྲའི་བསྟན་བཅོས་ནས་བཤད་པའི་མཚམས་སྦྱོར་མ་ཤེས་པ་དང་། ཡང་འདི་ཡིན་པ་རྒྱ་གར་གྱི་དབང་དུ་བཏང་བའི་བཤད་ནི་ཟིག་མ་གཏོགས་བོད་ལ་ཇི་བཞིན་པ་ཡིན་མེད་ཀི་ར་ར། ད་གང་ལྟར་ན། ཚིག་གི་སྡེབ་ཡག་པ་ཡོང་རྒྱུ་དེ་དག་ད་བོད་ལ་ར་ཡོད་ལི་ད་བ་ན་དེ་ཚོ་གཅིག་དེ་འཕྲོ་ཡུལ་དུས་སྒྱུ་རྩལ་འཇིག་རྟེན་ལུང་རིགས། ཡུལ་དུས་སྒྱུ་རྩལ་འཇིག་རྟེན་ལུང་དང་རིགས་པ་དེ་དྲུག་ཡོད་ནོ་དེ་རེད། འདིས་རང་རང་གི་གནས་ལུགས་དང་འགལ་བ་གྱིས་སྐྱོན་བཅོ་འདི་ནི་ད་དུ་ཆོ་གཅིག་ག་འགལ་སོང་རིགས་ད་སོ་ཡང་ད་གི་སྐྱོན་ཟིག་བྱུང་གོ་ནི་ཡིན། སྐྱོན་བཅོ་འདི་ནི་རྣམ་པ་ཀུན་ཏུ་སྤོང་ཅི་ཐུབ་ལ་འབད་པར་བྱ་ཞིང་། ད་སྐྱོན་ད་གི་དངོས་སུ་སློབ་དཔོན་དཎྜི་གིས་བརྩིས་ཡོད་ནོ་འདི་གཙོ་བྱས་པའི་ད་བོ་སྐྱོན་གཞན་དང་གཞན་ཆི་མེད་གི་ནི་དེ་ཚང་མ་ཟིག་བཤད་དེ་ཚར་ནི་མ་རེད། དེ་ན་སྐྱོན་དེ་གི་སེལ་གོ་ནི་ཡིན། སྐྱོན་དེ་སྤོང་ཅི་ཐུབ་བྱེད་གོ་ནི་ཡིན་འདི་ནི། དེ་སོ་སོའི་དམིགས་བསལ་རྣམས་ཀྱང་ཞར་ལ་ངེས་པར་བྱའོ། དོ་དེ་དམིགས་བསལ་གྱི་སྐོར་ཟིག་ར་ཡོད་ནི་རེད། དེ་རིགས་ར་ད་གི་ཞར་ད་ཞོར་གི་ཤེས་གི་བཞག་དེ། དེ་ནས་སློབ་དཔོན་དབྱིག་པ་ཅན་གྱིས་བསྒྱུར་བའི་སྙན་ངག་མེ་ལོང་ལེའུ་གསུམ་པའི་སྤྱི་དོན་ལེགས་པར་གོ་སླ་བས་རེ་ཞིག་བསྟན་ཟིན་ཏེ། ཡ་དེ་དང་ད་སློབ་དཔོན་དབྱིག་པ་ཅན་གྱི་སྙན་ངག་མེ་ལོང་ཟེར་ནས་ལེའུ་གསུམ་ཟིག་བརྩམས་འདུག་ཟེར་ནས། འདི་ནས་ལེའུ་གསུམ་པོ་དེ་ད་གི་སྤྱི་བམ་གྱི་སྒོ་ནས་ཤེས་ཐུབ་རྒྱུ་དོན་དག་སྤྱི་དོན་ཟེར་ནས་འདི་མོ་ཟིག་བྲིས་ནི་རེད། ད་མཚམས་འདི་ནས་ད་གི་རེ་ཞིག་ད་ཕྱི་ཚར་སོང་ཟིག་ཟེར་ནི། དེ་ལྟར་ན་ལུས་སྦྱིན་སྐྱོན་སེལ་དང་བཅས་པའི་རྣམ་གཞག་ཆེ་ལོང་ཞིག་སྤྱི་དོན་གྱི་སྒོ་ནས་བཀྲལ་ཟིན་ཏོ་ཟེར། ད་དེ་དང་འདྲ་སོང་མགོ་ནས་ས་བཅད་ཅན་པའི་སྙན་ངག་གི་ལུས། སྙན་ངག་གི་རྒྱན། སྙན་ངག་གི་སྐྱོན་སེལ་བ་ཟེར་ནོ་ཡོངས་སུ་རྫོགས་པ་བཤད་སྟངས་གི་དོད་བྱེད་སྟངས་ནི་ད་བཤད་ཚར་ནི་ཡིན། ད་འདིར་སྨྲས་པ་ཟེར་ད་མཇུག་བསྡུ་རྒྱུ་རེད། མཇུག་གི་མཇུག་རྩོམ་རེད། འཇིག་རྟེན་ཡངས་པའི་མཐའ་ཀླས་སྐྱེ་དགུའི་ངག་སྙན་འཇེབས་དྲི་མེད་གདངས་སུ་རྣམ་འཕོས་ནས། སྙན་ངག་མགོ་ལ་མཚུངས་ཟླ་བྲལ་བའི་བློ། བསྐལ་པའི་མཐར་ཡང་མཆོག་ཏུ་རྒྱས་པར་སྨོན་ཟེར། ད་ཤིས་པ་བརྗོད་པའི་དཔེར་བརྗོད་དེ་ནི་དོན་གྱི་གསུང་བ་ནང་ན་ཡོད་ནོ་དེ་ཤིས་པ་བརྗོད་པ་རེད། སྨོན་ལམ་ཡག་པ་ཟིག་བཏབ་ནི་རེད། ཆི་གིས་བཏབ་ནི་ཡིན་ཟེར་ན། ཡངས་པའི་འཇིག་རྟེན་ད། མཐའ་དབུས་ཀྱི་རྒྱ་ཆེ་བ་འདི་མོ་གི་འཇིག་རྟེན་གྱི་ཁམས་ནས། སྐྱེ་དགུ་ཆི་འདྲ་འདྲ་ཟིག་མེད་གི། དེ་ཐམས་ཅད་ཀྱི་ད་གི་ངག་ཟིག་སྐད་དང་ངག་འདི། སྙན་འཇེབས་དྲི་མེད་གདངས་སུ་རྣམ་ཕྱེ་ནས། ད་ཧ་ཅང་གི་སྙན་པོ། སྙན་ངག་གི་གཞུང་ར་ཅང་རེ་མཁས་སོང་གི་ད་ཚོ། སྙན་ངག་བྲིས་ན་ད་ཡི་དཔའ་ཟིག་ལུས་ཡོང་ར། ཁ་བརྡ་ཟིག་བྱས་ན་ན་དེའི་ཁ་བརྡ་ནང་ན་སྙན་གྱི་བ་ནི། ཁ་བརྡ་དེ་སྙན་ན་འདོད་ནི། ཚིག་རྩ་རི་ཀ་ཚང་ཐུབ་ནི། དེ་འཕྲོ་ད་གི་ཚིག་སྐྱོན་འདྲ་ཅང་རེ་མི་ཤོར་ནི། དེ་ཐམས་ཅད་པོ་ཆི་རེད་ཟེར་ན་སྙན་ངག་ཤེས་པའི་ལག་རྗེས་གི་ད་དེ་མོ་ཡོང་ནི། དེ་ཅང་གི་སྙན་འཇེབས་དྲི་མེད་གདངས་སུ་རྣམ་ཕྱེ་ནས་ཟེར། སྐྱེ་བོ་ཐམས་ཅད་གི་ངག་ཏུ་དེ་མོ་ཟིག་ཅིག་ལོག་གི་བཞུགས་ཟེར་ན། སྙན་ངག་མགོ་ལ་མཚུངས་ཟླ་བྲལ་བའི་བློ་ཟེར། ད་སྙན་ངག་བྲིས་ཙང་རེད་ད་ཚོ་བ་གི་ལྷ་མོ་དབྱངས་ཅན་མ་བཟོ་བ་གི་ཕྱོགས་ནི་འདྲ་འདྲ། ལྷ་ཚངས་པ་གི་བློ་བཟོ་བ་གི་ཕྱོགས་འཇོག་ནི་འདྲ་འདྲ། དེ་མོ་གི་བློ་ཟེར། བསྐལ་པའི་མཐར་ཡང་མཆོག་ཏུ་རྒྱས་པར་སྨོན་ཟེར། ད་གི་བསྐལ་པ་ནས་བསྐལ་པའི་བར་དུ་རག་སྙན་ངག་གི་རིག་པ་འདི་གི་དར་ཆེ་བ་འཇུག་རྒྱུ་སྨོན་ལམ་ཟིག་བཏབ་ནི་ཡིན། རྒྱས་པར་སྨོན་ཟེར། སྨོན་ལམ་ཡག་པ་ཡིས་བཏབ་ནི་ཡིན་ཟེར་དང་། ཞེས་སྙན་ངག་མེ་ལོང་གི་སྤྱི་དོན་བདེ་བླག་རིག་པའི་འཆར་སྒོ་ཞེས་བྱ་བ་འདི་ནི། ཨ་ཡ་ད་ཁི་མིང་གི་དོན་ཟེར་ནོ་གི་ད་མིང་དོན་དེ་རེད། བདེ་བླག་རིག་པའི་འཆར་སྒོ་དག་བཞེངས་འདི། དུས་ཀྱི་མཐའ་ན་འཇམ་མགོན་ཐུབ་པའི་གདུང་འཚོབ་ཟླ་མེད་པར་བཞེངས་པ། བཀའ་དྲིན་མཚུངས་མེད་རྗེ་འཇིགས་མེད་མཚན་ཅན་ཡབ་སྲས་དཔལ་བཟང་བོའི་སྐུ་དྲིན་ལས། ཡ་རང་གི་དབང་དུ་བཏང་ན་རང་གི་ཆུང་དུས་ཟིག་ནས་ལས་ད་གི་དྲིན་ཅན་རྩ་བའི་བླ་མ་འདི་རྣམ་པ་གི་ཞབས་པད་བསྟེན་ནས། དེ་འཕྲོ་ད་གི་སྙན་ངག་གི་དབང་དུ་བཏང་ན་ར། ལོ་14་15་གི་སྐལ་བ་ཅིག་ཆ་ཚང་བ་ཟིག་ཁྲིད་ནི་ཡིན། དེའི་འཕྲོ་ནས་ལོ་30་བ་ལས་ལོ་30་གི་སྒང་གི་ད་ཚོ་ཡང་ཆ་ཚང་བ་ཟིག་ཅིག་ཁྲིད་ལས། ཁྱེད་ཉིད་བཤད་ནོ་ལྟར་དེ་དཔེར་བརྗོད་དང་བཅས་པ་བཞག་ནས་དེ་མོ་ཟིག་ཡིན་ཟེར་ནོ། དྲིན་ལས་ཚུལ་འདིར་རྣམ་པར་དཔྱོད་པའི་བློ་མིག་ཅུང་ཟད་ཐོབ་པ་ཟེར། འོ་ད་ཅང་སྙན་ངག་གི་གཞུང་རྩ་བ་འགྲེལ་བ་དཔེར་བརྗོད་དང་བཅས་པ་ངི་བློ་ཁོ་ཆུ་ཆུ་དེ་སླ་མོ་ཡིན་ནི་མ་དྲ་ར། ད་ཡིན་ན་མིན་ན་ཕྱོགས་དེ་ཅིག་སྡུག་ཟིག་མཐོང་ནོ་ཅིག་གོ། སྦྱང་བ་ཟིག་ཤེས་ནོ་ཅིག་གོ། དེའི་སྟབས་ཀྱི་ད་ཚོད་ཡིན་ན་ར་དེ་རེད། སྙན་ངག་གི་འཇོག་གཞོག་ཟིག་ཅིག་ཕྲན་ཙམ་ཟིག་ར། སྙན་ངག་གི་རྩོམ་འབྲི་རྒྱབ་ན་བཟོ་ཅིག་ཕྲན་ཚེགས་རེ་ཅིག་རྒྱག་ཐུབ་ནི་གི་བློ་ཟིག་ཡོད་ནོ་ཚོ་བླ་མ་རྣམ་པ་དེའི་བཀའ་དྲིན་གྱིས་ད་ཡོང་ནི་ཡིན་ཟེར། ད་རྩོམ་པ་པོ་མྱིང་རེད། ཚེ་ཏན་ཞབས་དྲུང་འཇིགས་མེད་རིགས་པའི་བློ་གྲོས་སམ། མིང་གཞན་ངག་དབང་དབྱངས་ལྡན་རིགས་པའི་འདོད་འཇོ་ཞེས་བྱ་བའི། འོ་ཡ། ཚེ་ཏན་ཟེར་ནོ་གན་ས་ཆ་གི་མྱིང་ཟིག་རེད། སྔོན་གི་ཡིག་ནང་ན་སེ་ཏན་ཟེར་བྲིས་ཡོད་ནི་ར་ཡོད། ཚེ་ཏན་ཟེར་བྲིས་ཡོད་ནི་ར་ཡོད། གང་ལྟར་ན། དེ་གཉིས་ཀ་གདམ་ང་རེད་དོ། འདོར་འཇུག་གི་སྒྲ་ཟིག་ནོ་མ་གཏོགས་པའི་དོན་བཤད་གཏོང་རྒྱུ་མེད་གི། ཡ། དེ་ནས་ད་ཞེས་བྱ་བའི་གྲོང་ཁྱེར་ཆེན་པོ་ཟི་ལིང་གི་རང་སྤྱི་ལྔ་རིག་ཆོས་ཀྱི་ལྡིང་ཁང་ནས་ལེགས་པར་བྲིས་ཤིང་གྲུབ་པར་བྱས་སོ། ད་དེ་འབྲི་སྲོལ་གང་ཡིན་ཟེར་ན། ཟི་ལིང་ན་བསྡད་ཡོད་པའི་སྐབས་བ། བྲིས་ནི་ཟིག་ད་རང་གི་ཁང་ཆུང་བ་འདི་མོ་མྱིང་རིས་འདོགས་ནོ་སྔོན་བྱོན་མཁས་པ་ཚོ་རིག་གནས་མཁན་ཚོ་རིག་གི་འགྱོ་ལུགས་འདི་མོ་ཟིག་ཡིན་ནི། རང་ལྔ་རིག་ཆོས་ཀྱི་ལྡིང་ཁང་ཚོ་ཟེར་ན་རང་གི་རང་ཅིག་བལྟས་ན་མྱིང་ཚོ་བཙན་སོང་ནི་རེད་དྲ་ར། སྙན་ངག་པ་ལ་དེ་བཙན་གྱི་ཅང་ནི་མ་རེད། སྙན་ངག་མཁན་ལ་ཅི་ཡང་སྦྱིན་ཟེར་ནི་ཡིན་ཙ་ན། དེ་མོ་གི་མྱིང་བཏགས་ན་ར། དེ་རྒྱན་གི་ལོག་ད་བ་ནོ་མིན་ནི་མཚང་གི་ལོག་ནི་མ་རེད། ལེགས་པར་བྲིས་ཤིང་གྲུབ་པར་བྱས་སོ། དེ་ད་ཚོ་ད་བྲིས་ནས་ཚར་གི་ཞིག་ནི་ཡིན་ཟེར། དེའི་ཕྱིས་སྤྱི་དོན་དུ་བརྩམས་པའི་ལོ་ནས་ལོ་27་འདས་པ་རབ་ཀྱི་ས་ལུག་ལོར་ཟེར། ཡ་དེའི་འཕྲོ་གི་ད་གང་རེད་ཟེར་ན། ཡིན་རྒྱུ་འདི་རྩོམ་རྒྱུ་དང་པོ་རྩོམ་རྒྱུ་སྤྱི་ལོ་1953་གི་ལོ་བརྩམས་ཟིག་དེ་ནས་བཟུང་སྟེ་ད་གི་ལོ་དུ་མང་འགོར་སོང་ནས་ལོ་27་བུད་སོང་ཟིག་ལོ་27་སོང་བས་ད་ང་ལན་གྲུ་འདི་ཡོང་བའི་ཟླ་བ་དྲིས་ད་སོ། རབ་བྱུང་16་པའི་བགྲང་བྱ་ད་གི་ཡིན་པ་གནམ་ལོ་ས་ལུག་ལོ་ཟིག་རེད། ཡིན་པ་ནི་1979་གི་ལོ་རེད། ས་ལུག་ཟེར་ནོ་འདི་དོན་དགུ་གི་ལོ་རེད། ཀན་སུའུ་ཞིང་ཆེན་དུ་མི་རིགས་སློབ་གྲྭ་ཆེན་མོ་དོན་གཉེར་ཅན་སྐོར་ཅིག་ལ་ཁྲིད་སློབ་ཀྱི་རྟེན་དུ་དགོས་མཁོ་ཆེ་བའི་རྐྱེན་ཉེ་བར་བབས་པའི་དུས་སུ་ཟེར། ད་སློབ་གྲྭ་ནུབ་བྱང་མི་རིགས་སློབ་གྲྭ་ནང་དེ་དགོས་མཁོ་ཡོད་དང་ནོ་དེ་ལ་བརྟེན་ནས་ཟེར། སྔར་བརྩམས་ཀྱི་སྤྱི་དོན་དེ་ལ་སྣོན་འཕྲི་ཅི་རིགས་པས་ཅུང་ཟད་ཇེ་རྒྱས་སུ་གཏོང་བ་བོ་ནི། ད་སྔ་ན་བརྩམས་ནོ་སྤྱི་དོན་དེའི་ནང་ནས་ཡང་དུས་རབས་དང་མི་འཚམ་ནས་དེ་མོ་དཀའ་སྐོར་བོ་ནོ་ཚང་མ་བླངས་བཏང་ཡིན། དེ་ནས་ཁ་ཅིག་སྣོན་དགོས་ནོ་གྲོང་ཙག་ཙིག་ཅིག་བསྣན་ནས། སྔ་ན་ལྟོས་གི་ཇེ་རྒྱས་ཅིག་བཏང་ནས་ཡིན། དེ་ར་གཏོང་བ་བོ་ནི་སུ་རེད་ཟེར་ན། ད་རྩོམ་མཁན་རྒན་པོའི་བརྟུལ་ཞུགས་ལ་གནས་པ་ཉིད་དོ། སྔ་ན་འདི་རྩོམ་འབྲི་ལྷ་སོ། ད་གི་ཙིག་གེ་ཟིག་ལོ་གཞོན་འབྲི་ལྷ་སོ། ཁོང་གི་གཞོན་རྒྱུ་ར་ཆེ་བོ་ལྟར་50་བོ་ནི་མ་རེད། དེའི་སྐབས་བ་ཙམ་ནི། ད་འདི་རྩོམ་འབྲི་ལྷ་སོ་ཆི་རེད་ཟེར་ན། ད་ལོ་70་ཁ་བུད་བཏང་ནོ་གི་མཚམས་དེ། དེ་ཁྱོང་གི་རྒན་པོའི་བརྟུལ་ཞུགས་ལ་གནས་པ་ཉིད་དོ། ད་ལོ་ལོན་གི་ས་ན་ཟླ་བོ་ནོ་ད་དེའི་འོར་ཚོགས་གི་བསམ་ནི་ཡིན། ད་ཤོར་བ་མེད་དུ་ས་བ་མཛད་མཁན་དམ་ཟེར་ལས་ལེགས་སྦྱར་གི་བཀྲ་ཤིས་པའི་ཚིག་ཟིག་བཞག་ནི། སརྦ་ཟེར་ནོ་ཐམས་ཅད་ཟེར་ནི། ཛ་ག་ཏམ་ཟེར་ནོ་སྐྱེ་དགུ་ཟེར་ནི། ཤུརྦ་མེ་སྟུ་ཟེར་ནོ་ཤུརྦ་ཟེར་ནོ་དགེ་ལེགས་ཟེར་ནི། མེ་སྟུ་ཟེར་ནོ་གྱུར་ཅིག་ཟེར་ནི། ད་བོད་སྐད་ལ་སྡེབ་སྦྱོར་འཕྲོ་ནས་བཤད་ན། སྐྱེ་དགུ་རྣམས་དགེ་ལེགས་སུ་གྱུར་ཅིག་ཟེར་ནོ་དོན་དེ་མོ་ཟིག་རེད། ཡ་དེ་དང་ད་སོ་ད། སྙན་ངག་སྤྱི་དོན་གྱི་སྟེང་ནས་ད་གི་སྙན་ངག་གི་འགྲོ་ཕྱོགས་ཟིག་ག་ཅུང་ཟད་ཤེས་པའི་ཐབས་སུ་དམིགས་ནས་དཔེ་ཁྲིད་ཀྱི་ལུགས་ལྟར་ཐེངས་མ་གཅིག་ད་ཁྲིད་ཚར་སོང་ནི་ཡིན། དེས་ན་འདི་ཙམ་ལ་བརྟེན་ནས་ཆོག་ཤེས་བསྟེན་ཉན་ནི་མ་རེད། དེ་གང་རེད་ཟེར་ན། སྙན་ངག་གི་རྩ་བ་དང་འགྲེལ་བ་དམ་པ་གོང་མ་ཚོ་གི་ད་གི་དཔེར་བརྗོད་གང་མང་མང་ལ་བརྟེན་ནས་སྙན་ངག་གི་ཕྱོགས་ལ་ལྟ་བུ་ཡིན་རུང་བློ་རྒྱ་ཇེ་ཆེར་གཏོང་རྒྱུ་ཕྱོགས་དེ་འབད་པ་བསྟེན་དགོས་ནི། དེར་མ་ཟད་སྔོན་བྱོན་སྙན་ངག་མཁན་གྱི་བསྟན་བཅོས་མང་བོ་ལ་བརྟེན་ནས་དེའི་ལད་མོ་བྱེད་དགོས་ནི་ཡིན། དཔེར་བརྗོད་ཀྱི་འགྲོ་སྟངས་ཤེས་ཕན་ཆད་ཆི་རེད་ཟེར་ན། ད་རང་གི་རྩོམ་རྩལ་སྦྱང་རྒྱུ་དང་དག་གནས་བསྟོད་ཚོ་འབྲི་རྒྱུ་འདྲ་འདྲ། ལྷ་དང་བླ་མ་ལ་བསྟོད་པ་ཚོ་འབྲི་རྒྱུ་ཟེར་ཁ་འདྲ་འདྲ། ཡུལ་ལྗོངས་དང་སྐྱེད་མོས་ཚལ་ལ་བསྟོད་པ་ཚོ་བྱེད་རྒྱུ་ཟེར་ཁ་འདྲ་འདྲ། དེ་མོ་བོ་གི་རྩོམ་རྩལ་ལ་སྦྱང་དགོས་ནི་ཡིན། རྩོམ་རྩལ་ལ་མ་སྦྱངས་དཔེར་བརྗོད་ཏག་ཏག་གི་དེ་རྩོམ་རྩལ་དེ་ཡོང་མི་ཐུབ་ནི། དེ་བཞིན་དུ་ད་རིག་གནས་ཆེ་ཆུང་གཞན་དང་གཞན་ལ་ར་དེ་ལྟར་དུ་སྦྱངས་ཡིན། ད་རང་རང་དཔེ་ལེན་རྒྱུ་ན་ཡོན་ཏན་གྱི་གཏེར་མཛོད་གཅིག་ཏུ་འགྱུར་རྒྱུ་གི་སྨོན་ལམ་བཏབ་བས་དེ་བྱེད་དགོས་ནི་ཡིན། དེའི་འཕྲོ་ད་ཆི་རེད་ཟེར་ན། བོད་གངས་ཅན་གྱི་རིག་གནས་འདི་ཉི་མ་དང་ཟླ་བ་ལྟ་བུར་འོད་སྟོང་ཕྱོགས་བརྒྱར་འཕྲོ་བའི་འདུན་པ་བཏང་གི་བསྡད་རེད། ད་འུ་ཚོ་བོད་གངས་ཅན་གྱི་མི་རིགས་འདི་མི་རིགས་སྔོན་ཐོན་གྱི་རྗེས་ཆོད་པ་ཟིག་བྱས་ནས། ད་རང་གི་མེས་པོའི་རྒྱལ་ཁབ་ཀྱི་དེང་རབས་ཅན་བཞི་ལ་ཅི་ཐུབ་གང་ཐུབ་ཀྱིས་ལེགས་སྐྱེས་རྒྱ་ཆེན་པོ་ཟིག་འཇོག་རྒྱུ་གི་དམ་བཅའ་བརྟན་པོ་ཟིག་ཡིན་ན་མིན་ན་ད་གི་ཅིག་ཡོད་དགོས་ནི་ཡིན། ད་ལེགས་པར་བཤད་ཚར་སོང་།